རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོ་བོད་ཟླ་10པ་གི་ཚེས་12དང་། སྤྱི་ལོ་2014ལོ་ཟླ་12ཀྱི་ཚེས་3་རེས་གཟའ་ལྷག་པ་ཉིན་གྱི་དྲ་བརྙན་གསར་འགྱུར་གྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧོར་གྱི་བསྟན་བདག་སྐྱབས་རྗེ་ཁལ་ཁ་རྗེ་བཙུན་དམ་པ་གི་ཡང་སྲིད་སོག་ཡུལ་ནང་འཁྲུངས་རྒྱུ་ཡིན་སྐོར་བཀའ་སློབ་སྩལ་ཡོད་པའི་གནས་ཚུལ་དང་། རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་འོག་ཡོད་པའི་བོད་རིགས་གཞོན་སྐྱེས་རྡོ་རྗེ་རིན་ཆེན་ལགས་གློད་གྲོལ་བཏང་འདུག་པར། རྒྱལ་སྤྱི་གི་དབང་པོ་ནུ་མེད་ཀྱི་ཉིན་མོ་ལ་འཕྲོད་བསྟེན་བཀའ་བློན་མཆོག་ཕེབས་ནས། ཚང་མས་ཁོང་ཚོ་ལ་རྒྱབ་སྐྱོར་དང་རོགས་རམ་བྱེད་དགོས་པའི་བཀའ་སློབ་གནང་བ་སོགས་ཀྱི་གནས་ཚུལ། ཞིབ་ཕྲ་གི་གནས་ཚུལ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བྱང་ཆུབ་ལམ་རིམ་གྱི་གསུང་ཆོས་ཉིན་གཉིས་པའི་སྐབས་ཧོར་གྱི་བསྟན་བདག་སྐྱབས་རྗེ་ཁལ་ཁ་རྗེ་བཙུན་དམ་པ་གི་ཡང་སྲིད་སོག་ཡུལ་ནང་འཁྲུངས་རྒྱུ་ཡིན་སྐོར་སོག་པོ་གི་ཆོས་ཞུ་བ་རྣམས་ལ་བཀའ་སློབ་སྩལ་གནང་མཛད་འདུག། གོང་ས་མཆོག་གིས་རྗེ་བཙུན་དམ་པ་ཁོང་རྒྱ་གར་ལ་ཕེབས་པའི་རྗེས་སུ་བསྟན་པའི་ཞབས་འདེགས་ཧ་ཅང་ཡག་པོ་བསྒྲུབས་སོང་ལ། ངོས་ཀྱི་བསམ་བློ་གང་ཡོད་པ་རིན་པོ་ཆེ་དེ་བཞིན་གནང་གི་རེད། རིན་པོ་ཆེ་ཁ་ལ་སྙན་པོ་དང་དམ་ཚིག་གཙང་མ་ཧ་ཅང་ཡག་པོ་ཡོད་ཅེས་གསུངས་འདུག། ཡང་གོང་ས་མཆོག་གིས་མུ་མཐུད་དུ་རིན་པོ་ཆེ་མ་གཤེགས་གོང་ངོས་རང་མཇལ་རྒྱུ་བྱུང་བའི་སྐབས་སུ་ངོས་ཀྱིས་རིན་པོ་ཆེ་ལ་སྐུ་གཟུགས་ཧ་ཅང་སྐྱོ་པོ་འདུག་ལ། སྐུ་ཚེ་རྗེས་མ་གི་དགོངས་པ་བཞེས་རྒྱུ་གི་དུས་ཚོད་སླེབས་དུས། ཡང་སྲིད་རྗེས་མ་ཡིན་རྒྱུ་སོག་ཡུལ་ནང་འཁྲུངས་ཐུབ་པ་བྱེད་དགོས་ཞེས་ཞུས་པ་ཡིན་ལ། རིན་པོ་ཆེ་ཏན་ཏན་སོག་ཡུལ་ནང་འཁྲུངས་རྒྱུ་རེད་ལ། སོག་ཡུལ་ནང་འཁྲུངས་རྒྱུ་གི་མཚན་མ་དེ་འདྲའང་ཡོང་འདུག་ཅེས་སོགས་བཀའ་སྩལ་འདུག། ཆེན་པོ་ཧོར་གྱི་བསྟན་བདག་དང་ཇོ་ནང་ཆོས་བརྒྱུད་ཀྱི་བསྟན་བདག་སྐྱབས་རྗེ་ཁལ་ཁ་རྗེ་བཙུན་རིན་པོ་ཆེ་མཆོག་སྤྱི་ལོ་2012ལོ་ལ་སོག་ཡུལ་གྱི་རྒྱལ་ས་ཨུ་ལན་པཱ་ཏར་ནང་གི་དགའ་ལྡན་ཐེག་ཆེན་དགོན་པ་ལ་དགོངས་པ་གཞན་དུ་གཤེགས་ཡོད་པ་རེད། ཡང་བོད་དང་སོག་པོ་བར་ནང་ཆོས་ཙམ་མ་ཚད་རིག་གཞུང་དང་གོམས་གཤིས་སོགས་ཀྱི་ཐུན་མོང་མ་ཡིན་པ་གི་འབྲེལ་བ་དམ་ཟབ་ཡོད་སྐོར། ལམ་རིམ་ཆེན་མོ་གི་གསུང་ཆོས་དབུ་འཛུགས་ཐོག་གོང་ས་མཆོག་ནས་གསུངས་ཡོད་པའི་སྐོར། རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་ནས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ད་རེས་བཞུགས་སྒར་དུ་ལམ་རིམ་ཆེན་མོའི་གསུང་ཆོས་དབུ་འཛུགས་ཐོག་གོང་ས་མཆོག་ནས་བོད་དང་སོག་པོ་བར་ནང་ཆོས་ཙམ་མ་ཚད་རིག་གཞུང་དང་གོམས་གཤིས་སོགས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་ཡོད་སྐོར་གསུངས་ཡོད་པ་རེད། དེའང་སོག་ཡུལ་དད་ལྡན་ཆོས་ཞུ་བ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་དེ་རིང་ཕྱི་ཟླ་12པའི་ཚེས་2ནས་བཟུང་ཕྱི་ཚེས་5བར་ཉིན་གྲངས་བཞི་གི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་གསུང་ཆོས་དབུ་འཛུགས་གནང་ཡོད་པ་དང་། ཐེངས་འདིའི་གསུང་ཆོས་ལ་གཙོ་བོ་གསོལ་འདེབས་ཞུ་མི་སོག་རིགས་དད་ལྡན་ཆོས་ཞུ་བ་700ལྷག་གཙོས་ཕྱི་རྒྱལ་རྒྱལ་ཁབ་འདྲ་མིན་48ནས་ཕེབས་པའི་ཆོས་ཞུ་བ་700ཙམ་དང་། དེ་བཞིན་བཞུགས་སྒར་ཁུལ་གྱི་སེར་སྐྱ་མི་མང་སོགས་ཆོས་ཞུ་བ་4000ཙམ་འདུ་འཛོམས་བྱུང་ཡོད་ལུགས་དང་། གསུང་ཆོས་ཉིན་དང་པོ་གི་ཐོག་མ་དེ་ལ་གོང་ས་མཆོག་ནས་ཐེངས་འདིའི་གསུང་ཆོས་དང་འབྲེལ་ཆེད་དུ་བྱ་བའི་གདུལ་བྱ་སོག་རིགས་དད་ལྡན་ཆོས་ཞུ་བ་རྣམས་ལ་དམིགས་བསལ་འཚམས་འདྲི་དང་སྦྲགས། བོད་སོག་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དམ་ཟབ་སྐོར་བཀའ་གནང་སོང་། ཨ་ནི། བོད་སོག་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་དང་སོག་པོའི་བར་ལ་ཡང་ཕལ་ཆེར་ནང་ཆོས་ཙམ་མ་ཡིན་པའི་སྤྱིར་བཏང་གི་གོམས་གཤིས་དང་རིག་གཞུང་དེ་འདྲ་ལ་ཕལ་ཆེར་འབྲེལ་བ་ཡོད་ས་རེད། དེ་བཞིན་སྔོན་སོག་ཡུལ་དུ་བོད་ནས་བརྒྱུད་པའི་ནང་ཆོས་དར་ཁྱབ་ཤུགས་ཆེན་བྱུང་ལུགས་དང་། ནང་ཆོས་དེ་སོག་པོ་གི་མཁས་པ་དང་དགེ་བཤེས་མང་པོ་བྱུང་ལུགས་མ་ཚད། མཁས་པ་དེ་གའི་གི་རྩོམ་ལུས་གཞུང་ཡང་སྤུས་དག་མོ་མང་པོ་བྱུང་ཡོད་སྐོར་སོགས་གསུངས་སོང་། ཁྱེད་རང་ཚོ་ཆེན་པོ་ཧོར་གྱི་ཡུལ། ཨེ་ནི་ཨུ་རུ་སུའི་ཁོངས་ལ་ཡོད་བསྡད་མཁན་གྱི་ད་སོག་རིགས། ཨེ་ནི་ཐུ་བྷ། དེའི་རིགས་ཚང་མ་ལ་ད་ནང་ཆོས་ཧ་ཅང་ཤུགས་ཆེན་པོ་དར་ཐེབས་པ་ཅིག། དེའི་ད་བོད་ནས་མར་བརྒྱུད་པ་ཡིན་དུས་ཙང་ནས་ཨེ་ནི་སྨོན་ལམ་རྒྱག་ཡག་དང་འདོན་པ་འདོན་ཡག་དེ་ཚོ་བོད་སྐད་ནང་ལ་རྒྱབ་བྱས། ཨེ་ནི་སློབ་གཉེར་བྱེད་ཡག་དེ་བོད་སྐད་ནང་སློབ་གཉེར་རྒྱབ་ནས་སྔ་མོ་ད་ཁུ་རེ་དང་དེ་བ་ཨེ་ནི་སློབ་སྦྱོང་ཧ་ཅང་ཡག་པོ་ཡོད་པའི་དུས་ཚོད་བྱུང་བ་རེད། བྱས་ནས་ད་ཅིག་སོག་པོའི་མཁས་པ་དེ་འདྲས་ཀྱིས་བརྩམས་བཞག་པའི་གཞུང་། ཕར་ཕྱིན་གྱི་གཞུང་། དབུ་མའི་གཞུང་། འོ་དེ་འདྲས་མང་པོ་ཡོད་ད། དེ་བཞིན་ཐེངས་འདིའི་གསུང་ཆོས་དང་བསྟུན་ལམ་རིམ་ཆེན་མོ་སོག་པོ་གི་སྐད་ཡིག་ནང་བསྒྱུར་ལུགས་ཀྱི་དཔེ་དེབ་གསར་པ་ཅིག་ཐོན་ཡོད་ལུགས་དེ་དབུ་འབྱེད་དང་སྦྲགས་བསྔགས་བརྗོད་ཡང་གནང་སོང་། དེ་བཞིན་གོང་ས་མཆོག་ནས་སྔོན་སོག་ཡུལ་དུ་དམར་པོའི་དབང་བསྒྱུར་ལ་བརྟེན་ནས་བསྟན་པའི་གོད་ཆག་ཆེན་པོ་བྱུང་ཡོད་ནའང་། སྐབས་དེར་དད་པ་གཡོ་བ་མེད་པའི་ཐོག་གནས་ཐུབ་ལུགས་བྱུང་ལུགས་དང་། རྗེས་སུ་རང་དབང་ཐོབ་སྟེ་ད་ལྟའི་ཆར་ རང་གི་ཕ་མེས་ནས་ད་ལན་ནང་ཆོས་ཉམས་ལེན་གྱི་གོ་སྐབས་ཡོད་ལུགས་ལ་བརྟེན་ནང་ཆོས་ཐད་སློབ་སྦྱོང་བྱས་ཏེ་ཤེས་ནས་དད་པ་ཐོབ་ལེ་ཅིག་ཡོང་བ་དགོས་སྐོར་སོགས་གསུངས་སོང་། ད་ཁྱེད་རང་ཚོ་ཅིག་སངས་རྒྱས་པའི་ཆོས་ཟེར་མཁན་དེ་དད་པ་ཙམ་གྱིས་མི་ཆོག་པ། ཆོས་དད་པ་བྱེད་སའི་ཡུལ་དེ་ག་འདྲ་ཡིན་པ་ཞིག་སློབ་སྦྱོང་བྱས་ནས་ཤེས་པ་བྱས། ཨ་ནི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཡ་གལ་ཆེན་པོ་རེད། དེ་བཞིན་ཐེངས་འདིའི་གསུང་ཆོས་ཀྱི་ཐོག་མར་གོང་ས་མཆོག་ནས་སྐྱབས་འགྲོ་སེམས་བསྐྱེད་ངོ་སྤྲོད་དང་ཆོས་འཆད་ཉན་གྱི་ཀུན་སློང་སོགས་ངོ་སྤྲོད་དང་བཅས་ལམ་རིམ་ཆེན་མོའི་གསུང་ཆོས་དངོས་གཞི་དབུ་འཛུགས་གནང་ལེ་དང་། ད་རེས་ཉིན་གྲངས་བཞི་ཡི་རིང་གི་ལམ་རིམ་ཆེན་མོའི་གསུང་ཆོས་དངོས་གཞི་དབུ་འཛུགས་གནང་ཡོད་རེད། ད་རེས་ཉིན་གྲངས་བཞི་ཡི་རིང་གི་གསུང་ཆོས་ཁག་སོག་སྐད་དང་རྒྱ་སྐད། དབྱིན་སྐད། ཧིན་དིའི་སྐད། ར་ཤི་ཡ་སྐད་སོགས་ནང་ཐད་ཀར་གསུང་ཆོས་ཙམ་མ་ཚད་དྲ་རྒྱ་དང་བརྙན་འཕྲིན་བརྒྱུད་ཐད་གཏོང་ཡང་བྱེད་བཞིན་ཡོད་ལེ་དང་། ད་དུང་གསུང་ཆོས་ཉིན་མཐའ་མ་ཕྱི་ཚེས་5་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་སྤྱན་རས་གཟིགས་ཀྱི་བཀའ་དབང་ཅིག་ཡང་བཀའ་དྲིན་སྩལ་གནང་རྒྱུ་ཡིན་ལེ་རེད་ད། ད་བར་དུ་མི་ལོ་2་ཀྱི་རིང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་འཇུག་འོག་ཡོད་པའི་བོད་རིགས་གཞོན་སྐྱེས་རྡོ་རྗེ་རིན་ཆེན་ལགས་གློད་གྲོལ་བཏང་ཡོད་འདུག་བོད་ནས་ཁུངས་ལྡན་གནས་ཚུལ་ཐོན་པ་ལ་ལྟར་ན། ཕྱི་ལོ་2012་ལོ་ལ་རེབ་གོང་ཁུལ་གྱི་སློབ་མས་གཙོས་ས་གནས་སེར་སྐྱ་མི་མང་གིས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་གི་གནས་ཚུལ་རིམ་པ་བྱུང་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་སྣ་ཚོགས་བཙུགས་ཏེ་སེར་སྐྱ་མང་པོ་འཛིན་བཟུང་བཙན་འཇུག་བྱས་ཡོད་པའི་ཁྲོད་དུ། ངོ་རྒོལ་ནང་མཉམ་ཞུགས་བྱས་པ་དང་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པར། དེ་བཞིན་གང་སྲོལ་རྒྱུན་རིག་གནས་ཞབས་ཕྱི་ཚོགས་པ་ཞེས་པ་དེའི་གི་ཚོགས་གཞོན་ཡིན་པ་སོགས་ཀྱི་ཉེས་མིང་འོག་སློབ་འབྲིང་སློབ་མ་རྡོ་རྗེ་རིན་ཆེན་ནམ་སྨྱུག་མིང་ལ་ཞའོ་ཀྲེན་ཞུ་བ་འཛིན་བཟུང་བྱས་རྗེས་ལོ་2་དང་ཕྱེད་ཀ་གི་ཁྲིམས་ཐག་བཅད་དེ་མཚོ་སྔོན་ཞིང་ཆེན་ཅིན་ཤིན་བཙོན་ཁང་ཞེས་པ་ནང་བཅུག་ཡོད་ཀྱང་། ཁ་སང་ཕྱི་ཚེས་2་ཉིན་ཁོང་བཙོན་འཇུག་གི་དུས་ཡུན་མ་རྫོགས་སྔོན་གློད་གྲོལ་བཏང་ཡོད་འདུག་རྡོ་རྗེ་རིན་ཆེན་ལགས་ནི་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་ཐང་རོང་རྫོང་འདུ་བ་ཆུ་རྔ་སྡེ་བ་ནས་ཡིན་ཞིང་། ཕྱི་ལོ་2012་ལོ་ལ་གང་སྲོལ་རྒྱུན་རིག་གནས་ཞབས་ཕྱི་ཚོགས་པ་བཙུགས་ཏེ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་འབྲོག་པ་གི་འཚོ་ཐབས་རྒྱུན་འཁྱོངས་བྱེད་དགོས་པ་སོགས་ཀྱི་ལས་འགུལ་མང་པོ་སྤེལ་ཡོད་འདུག་ཡང་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་ནས་ཨ་རིའི་གྲོས་ཚོགས་དང་འབྲེལ་ཡོད་གཞུང་འབྲེལ་ལྷན་ཁང་གིས་རྒྱ་ནག་གཞུང་གི་འཐུས་ཚབ་ཚོགས་པ་ལ་བོད་ཀྱི་གནད་དོན་ཐད་གླེང་སློང་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་སི་ན་ལྷ་མོ་གིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་འདིར་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་བློ་བཟང་རྒྱལ་མཚན་གྱིས་གཙོས་འཐུས་ཚབ་ཚོགས་པ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གཟིགས་སྐོར་བྱེད་ཀྱི་ཡིན་པ་ལྟར། གོ་སྐབས་འདི་བཟུང་ནས་བོད་ཀྱི་དངོས་ཡོད་གནས་སྟངས་ཅི་འདྲ་ཡིན་མིན་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སོགས་ཀྱི་སྐོར་ལ་སྦ་གསང་མེད་པར་ཨ་རིའི་གྲོས་ཚོགས་འཐུས་མི་དང་གཞུང་གི་འབྲེལ་ཡོད་དཔོན་རིགས་རྣམས་ནས་རྒྱ་ནག་གི་དཔོན་རིགས་བར་ཕན་ཚུན་གླེང་སློང་ཡག་པོ་བྱེད་དགོས་ཞེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་མཆོག་ནས་ད་ཐེངས་རྒྱ་ནག་གཞུང་ཕྱོགས་ནས་བོད་རང་སྐྱོང་ལྗོངས་ཀྱི་འཐུས་ཚབ་ཚོགས་པ་ཨ་རིར་ཆེད་མངགས་ཀྱིས་བོད་ཀྱི་གནས་སྟངས་ཞི་འཇམ་ཡིན་ཚུལ་དང་། བོད་མི་རྣམས་ནས་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པ་སོགས་དྲིལ་བསྒྲགས་བྱས་ཡིན་ནའང་། ཨ་རིའི་གཞུང་དང་མི་མང་ནི་དེ་འདྲའི་མགོ་སྐོར་གཏོང་སླ་བ་ཞིག་མིན་པར་ཡིད་ཆེས་ཡོད། དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཅི་འདྲ་ཡིན་མིན་ནི་ད་བར་བོད་མི་130་ལྷག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་བྱེད་དང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་བོད་ལ་ཕྱིར་ཕེབས་སུ་འཇུག་ཆེད་རང་ལུས་མེར་སྲེག་གནང་ཡོད། དེར་རྒྱ་ནག་གཞུང་ཕྱོགས་ནས་གདོང་ལེན་དུ་བོད་ནང་དྲག་པོའི་དམག་མི་རྒྱ་སྐྱེད་བཏང་བ་དང་། ༸གོང་ས་མཆོག་ལ་མཚན་སྨོད་ཞུས་ཏེ་ཁ་བྲལ་རིང་ལུགས་པ་རེད་ཅེས་བཤད་པའི་གནས་ཚུལ་དེ་ཚོ་དངོས་ཡོད་དང་མི་མཐུན་པས། ད་ཐེངས་བོད་ནས་ཡོང་མཁན་གྱི་འཐུས་ཚབ་ཚོགས་པ་དེར་གནད་དོན་དེ་ཚོའི་ཐོག་གསལ་བཤད་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡ་གི་དུས་སྟོན་དབུ་འབྱེད་མཛད་རྒྱུ་ཡིན་འདུག་རྒྱ་གར་ཧི་མ་ཅལ་མངའ་སྡེ་གི་གཞུང་ནས་སྤྱི་ཟླ་12་ཀྱི་ཚེས་10་ཉིན་ཧི་མ་ལ་ཡ་གི་དུས་སྟོན་གོ་སྒྲིག་ཞུ་གི་ཡོད་པ་དང་། རེས་གཟའ་ཟླ་བ་ཉིན་ཧི་མ་ཅལ་མངའ་སྡེ་གི་ཡུལ་སྐོར་སྤྲོ་འཆམ་ཚོགས་ཆུང་གི་འགན་འཛིན་གཞོན་པ་སྐུ་ཞབས་ཝེ་ཇི་སན་མན་ཁུ་ཐི་ཡ་མཆོག་གིས་ཧི་མ་ལ་ཡ་གི་དུས་སྟོན་གོ་སྒྲིག་ཞུ་དོན་ནི། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་འབུལ་ལམ་ཞུས་ཏེ། ལོ་ངོ་25་འཁོར་བའི་དུས་ཆེན་སྲུང་བརྩི་ཞུ་ཆེད་ཡིན་པ་གསལ་བསྒྲགས་གནང་འདུག་སྐུ་ཞབས་མན་ཁུ་ཐི་ཡ་མཆོག་གིས་དུས་སྟོན་དེ་ཉིད་སྤྱི་ནོར་༸གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཨི་ཊ་ལིའི་རྒྱལ་ས་རོམ་དུ་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱི་གི་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་ནའང་། ཕྱི་ཚེས་10་ཉིན་གྱི་སྔ་དྲོ་མགོན་པོ་གང་ཉིད་མཆོག་གིས་ཐའོ་བཙན་པོ་ཆེན་པོ་དུས་སྟོན་དབུ་འབྱེད་མཛད་རྒྱུ་གི་ཞལ་བཞེས་མཛད་སོང་ཞེས་གསུངས་གནང་འདུག་རྒྱལ་སྤྱི་གི་དབང་པོ་ནུས་མེད་ཀྱི་ཉིན་མོ་ལ་འཕྲོད་བསྟེན་བཀའ་བློན་མཆོག་ཕེབས་ནས་ཚང་མས་ཁོང་ཚོ་ལ་རྒྱབ་སྐྱོར་དང་རོགས་རམ་བྱེད་དགོས་པའི་བཀའ་སློབ་གནང་སྐོར་གཟིགས་པ་རྒྱལ་མཚན་གྱིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནས་སྙན་སྒྲོན་ཞུ་གི་རེད། དེ་གའི་ཕྱི་ཟླ་12་པའི་ཕྱི་ཚེས་3་གྱི་ཉིན་མོ་འདི། རྒྱལ་སྤྱིའི་དབང་པོ་ནུས་མེད་ཀྱི་ཉིན་མོ་ཞིག་ལ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ལྡེ་ར་ལྡུན་བདེ་སྐྱིད་གླིང་གི་ཉེ་འགྲམ་དུ་ཡོད་པའི། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་རྩེད་ཐང་དུ། ཞོགས་པའི་ཆུ་ཚོད་9་དང་ཕྱེད་ཀའི་ཐོག་གཙོ་བོ་སྐུ་མགྲོན། དབུས་བོད་མིའི་འཕྲོད་བསྟེན་བཀའ་བློན་མཆོག་དང་། ལྡེ་ར་ལྡུན་ས་གནས་འགོ་འཛིན་གཙོས་པའི་ གཞུང་འབྲེལ་སྡེ་ཚན་ཁག་དང་དགོན་སྡེ་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ། མངོན་དགའ་སློབ་གྲྭའི་དབུ་འཛིན་གཙོས་པའི་དགེ་ལས་སློབ་ཕྲུག་རྣམ་པ། ས་གནས་ཉེ་འཁོར་གྱི་མི་མང་བཅས་འདུ་འཛོམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་བ་དང་སྦྲགས། དུས་དྲན་གྱི་མཛད་སྒོ་དེ་འགོ་འཛུགས་བྱས་ཡོད་པ་རེད། དེ་བཞིན་ཁོང་ནས་ངོ་སྤྲོད་བྱས་པ་ལྟར་ན། དབང་པོ་ནུས་མེད་ཅན་གྱི་གནད་དོན་དེ་མི་མང་ནང་ལ་གོ་རྟོགས་སྤེལ་རྒྱུའི་ཐོག་མཐུན་འགྱུར་རོགས་རམ་དང་ཆེ་མཐོང་། ཐོབ་ཐང་འདྲ་མཉམ་སོགས་ཡོང་ཐབས་ཀྱི་འབད་བརྩོན་བྱེད་རྒྱུ་དང་། དབང་པོ་ཚད་ལྡན་མེད་པ་ཚང་མ་ཡུན་གནས་ཐུབ་པའི་སྤྱི་ཚོགས་ཀྱི་ནང་མཉམ་ཞུགས་བྱེད་ཐུབ་པའི་རྒྱབ་སྐྱོར་དང་རོགས་རམ་བྱེད་རྒྱུ་དེ་ཧ་ཅང་ནས་གལ་ཆེན་པོ་ཡིན་ལུགས་བཅས་དང་། གཞན་ཡང་དབུས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་ཀྱིས། འཛམ་གླིང་ཁྱོན་ཡོངས་སུ་མི་འབོར་ས་ཡ་7000་གྱི་ནང་ནས། ས་ཡ་1000་ཙམ་ཞིག་ལ་དབང་པོ་ལ་དཀའ་ངལ་ཡོད་པ་ཆགས་ཡོད་ལུགས་དང་། ཁོང་ཚོ་ལ་རྒྱབ་སྐྱོར་དང་ཆེ་མཐོང་ཐོབ་ཐང་སོགས་མི་གཅིག་པ་ཡིན་པ་ངོས་འཛིན་བྱེད་དགོས་ལུགས་ཀྱི་བཀའ་སློབ་ལམ་སྟོན་ཡང་གནང་ཡོད་ལེ་རེད། འཛམ་བུ་གླིང་ནང་ལ་ཡ་མི་འབོར་ས་ཡ་7000་ནང་ནས་ས་ཡ་1000་ཅིག་ཨ་ནི་སོ་སོའི་དབང་པོ་དེ་གའི་ལ་ཡ་དཀའ་ངལ་ཡོད་པ་ཅིག་འདུག་གྲངས་ཀ་ཐོག་འདུག་ཐོན་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་མི་གཅིག་པ་ཡིན་པ་ནང་བཞིན་གཅིག་མཚུངས་ལྟ་བའི་ཐོག་ནས་དབྱེ་འབྱེད་མེད་པའི་ཐོག་ནས། སྤྱི་ཚོགས་ནང་ལ་ཡང་མཉམ་ཞུགས་གཅིག་པ་གནང་ཐུབ་ཚང་མ་གིས་འབད་བརྩོན་དང་རོགས་སྐྱོར་དང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། གོང་ས་མཆོག་གིས་བཀའ་དགོངས་ཕེབས་པ་ལྟར། འདིར་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་འདི་2000་གི་ལོ་ནས་འགོ་འཛུགས་བྱས་ཡོད་ལུགས་དང་། སློབ་གྲྭ་འདི་ཡི་ནང་དུ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དབང་པོ་ནུས་མེད་རྣམས་ལྟ་སྐྱོང་བྱེད་བཞིན་ཡོད་སྐོར། དེ་བཞིན་སྔོན་མ་དང་མི་འདྲ་བའི་གང་ཞིག་གི་ཐོག་ཡར་རྒྱས་བྱུང་ཡོད་པ་མཐོང་སོང་ལ། མ་འོངས་པ་ལ་ཡང་དེ་ལས་ལྷག་ཙམ་འབད་བརྩོན་བྱེད་རོགས་ཅེས་དང་། ལྷག་པར་དུ་དམིགས་བསལ་གྱི་སློབ་གྲྭ་འདི་ནང་ཕྱག་ལས་གནང་མཁན་རྣམས། སྡེ་ཚན་གཞན་པ་ལས་དཀའ་ལས་ཁག་རུ་དང་རྙོག་དྲ་ཚ་རུ་ཡོད་པས། དབུ་ལས་རྣམས་དང་ཕར་ཚད་མ་ཚད་རྣམས་ལ་སྒྲིག་འཛུགས་ཀྱི་ངོས་ནས་བསྔགས་བརྗོད་དང་། རྗེས་སུ་ཡང་སློབ་ཕྲུག་འདི་ཚོ་ལ་ལྟ་སྐྱོང་བྱེད་ཡ་སོགས་ཡག་པོ་གནང་རོགས་ཅེས་བཀའ་བློན་མཆོག་ནས་འགྲེལ་བརྗོད་ཡང་བྱས་ཡོད་ལེ་རེད། སྡེ་ཚན་གཞན་པ་གི་ཕྱག་ལས་གནང་ས་དང་དེའི་ཕྱག་ལས་གནང་དེ་ལས་ཀ་རྦད་ཁག་ཡོད། ཆོས་ཕྱོགས་ཐོག་ནས་བརྩི་བ་ཞིག་ཡིན་ནའི་ད་དེ་རྦད་ཞི་ལ་དང་མ་ཟེར་ནས་རྦད་ཆེ་ཡོད། དེ་ཡིན་དུས་ཁོང་ཚོ་ཕྱག་ལས་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་ང་ཚོ་སྒྲིག་འཛུགས་ངོས་ནས་བསྔགས་བརྗོད་ཞུ་ཡ་དང་ཨ་ནི་མུ་མཐུད་ནས་ཕྱག་ལས་ཡག་པོ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་བཞིན་སློབ་མ་རྣམས་ཀྱིས་གཞས་སྣ་འཁྲབ་སྟོན་དང་རྩེད་རིགས་སོགས་ཁག་མང་པོའི་གི་བྱེད་སྒོ་སྤེལ་ཡོད་པ་དང་། འཕྲོད་བསྟེན་བཀའ་བློན་མཆོག་ནས་བྱ་དགའ་སོགས་ཡང་གསོལ་རས་གནང་ཡོད་ལེ། གཞན་ཡང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དེ་དག་གིས་རང་ནུས་གང་ཡོད་ཀྱི་ཐོག་རྩེད་རིགས་ནང་དུ་མཉམ་ཞུགས་བྱས་ཏེ་དུས་དྲན་དེ་སྲུང་བརྩི་ཞུས་ཡོད་ལེ་ཅེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཟོད་པ་རྒྱ་མཚོ་ནས། ཡང་དབྱིན་ཇི་གི་གྲོས་ཚོགས་འཐུས་མི་ཧོང་ཀོང་ནང་གཟིགས་སྐོར་ལ་ཕེབས་ནས་རྒྱ་ནག་གི་ནང་སྲིད་གནད་དོན་ཐོག་ཐེ་ཇུས་བྱེད་ཐབས་ལ་ཁས་ལེན་བྱེད་ཐབས་བྲལ་བ་དང་ལས་དོན་དེ་འགྲུབ་རྒྱུ་མིན་སྐོར། དེ་རིང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཧྭ་ཁྲུན་ཡི་གིས་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་རྒྱུན་ལྡན་གྱི་གསར་འགོད་ཀྱི་ལྷན་ཚོགས་ཐོག་བརྗོད་འདུག། འདས་པའི་ཟླ་བ་གཉིས་ལྷག་ཙམ་རིང་སློབ་ཕྲུག་ཚོ་སྣེ་ཁྲིད་དེ་ཧོང་ཀོང་ནང་དམངས་གཙོ་གི་ཐོབ་ཐང་ཆ་ཚང་དགོས་པའི་ངོ་རྒོལ་རྔམ་སྟོན་བྱེད་བཞིན་པའི་སྐབས་སུ། དབྱིན་ཇི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམས་ཧོང་ཀོང་ནང་གཟིགས་སྐོར་ཕེབས་རྒྱུ་ལ་རྒྱ་ནག་གཞུང་གི་དཔོན་རིགས་ཚོ་མཐོང་མཆན་མ་ཕུལ་བར་བཀག་འགོག་ཞུས་པ་རེད། དེར་བརྟེན་དབྱིན་ཇི་གི་གྲོས་ཚོགས་ནང་ཁ་སང་ཛ་དྲག་གི་གྲོས་བསྡུར་གནང་སྐབས་གྲོས་ཚོགས་འཐུས་མི་རྣམས་ནས་དབྱིན་ཇི་གཞུང་གིས་རྒྱ་ནག་ཐོག་བཞེངས་ཕྱོགས་མཁྲེགས་པོ་འཛིན་དགོས་པའི་འབོད་སྐུལ་གནང་ཡོད་པ་ཁག་ལ། དབྱིན་ཇིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་དབྱིན་ཇི་དེ་སྔའི་ཧོང་ཀོང་རྒྱ་ནག་རྩིས་སྤྲོད་མ་བྱས་གོང་དེ། སྤྱི་ལོ་1984ལོ་ལ་རྒྱ་ནག་དང་དབྱིན་ཇི་གི་རྒྱལ་ཁབ་གཉིས་བར་བཞག་པའི་ཆིངས་ཡིག་གི་ནང་དོན་དབྱིན་ཇིའི་འགན་འཁྲི་ཡོད་སྐོར་བསྐྱར་ཞིབ་གནང་བཞིན་ཡོད་པ་རེད། ཡང་རྒྱ་ནག་གིས་རྒྱ་གར་རྒྱ་མཚོ་གི་ཁུལ་དུ་བྱེད་སྒོ་འདྲ་མིན་སྤེལ་བཞིན་པའི་སྐབས་འདིར། རྒྱ་གར་གྱིས་ཀྱང་རང་གི་དམག་གྲུར་དཔུང་སྡེ་ཡར་རྒྱས་གོང་འཕེལ་གཏོང་འགོ་བཙུགས་པའི་སྐོར་བསོད་ནམས་ལྷ་མོ་གིས་སྙན་སྒྲོན་ཞུ་གི་རེད། རྒྱ་གར་གཞུང་གིས་རང་གི་མཚོ་དམག་དཔུང་སྡེ་དང་དམག་གྲུའི་དཔུང་སྡེ་དེང་རབས་ཅན་དུ་འགྱུར་རྒྱུའི་ལས་གཞི་མགྱོགས་ཚད་གོང་འཕེལ་བཏང་སྟེ། རྒྱ་ནག་གི་མཚོ་འོག་གྲུ་གཟིངས་ཁག་ནས་རྒྱ་གར་རྒྱ་མཚོའི་ནང་བྱེད་སྒོ་སྤེལ་བཞིན་པ་ཁག་བཀག་འགོག་ཐུབ་ཐབས་བྱེད་བཞིན་པ་རེད། རྒྱ་ནག་གི་དམག་མིས་རྩོད་རྙོག་ཆེ་བའི་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་རྒྱ་གར་ས་མཚམས་ནང་སིམ་འཛུལ་བྱས་པའི་རྐྱེན་གྱིས་རྒྱ་དཀར་ནག་གཉིས་བར་རྩོད་རྙོག་བྱུང་སྟེ་ཟླ་བ་གཅིག་ཙམ་ལས་མ་འགོར་བར། རྒྱ་ནག་གི་མཚོ་འོག་གྲུ་གཟིངས་ཁག་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཤྲི་ལི་ལང་ཀའི་ནང་བཏང་ཡོད་པ་མ་ཟད། རྒྱ་གར་རྒྱ་མཚོའི་ནང་གི་གླིང་ཕྲན་ཁག་དང་འབྲེལ་ལམ་དམ་ཟབ་ཏུ་གཏོང་བཞིན་པ་རེད། རྒྱ་གར་གྱི་མཚོ་དམག་དམག་སྤྱི་ཟུར་པ་པར་ཀ་ཤ་མཆོག་གིས་རྒྱ་ནག་གི་དམག་མིས་རྒྱ་གར་གྱི་ས་མཚམས་ནང་སིམ་འཛུལ་བྱས་པ་ལྟར། ལྷོ་རྒྱ་ནག་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་ནང་འཛུལ་ནས་བྱེད་སྒོ་འདྲ་མིན་སྤེལ་བཞིན་ཡོད་པས། རྒྱ་གར་གཞུང་འཛིན་གསར་པས་མཚོ་དམག་དཔུང་སྡེའི་དཀའ་ངལ་དེ་དག་ཤེས་ཚོར་བྱུང་ནས་དེང་རབས་ཅན་དུ་འགྱུར་ཐབས་བྱེད་མུས་ཡིན་སྐོར་གསུངས་གི། ཡང་ཐང་གི་ས་གནས་འོས་བསྡུ་གི་ནང་གཞུང་འཛིན་སྲིད་དོན་ཚོགས་པ་ལ་ཕམ་ཉེས་ཆེན་པོ་བྱུང་བའི་རྗེས། སྲིད་འཛིན་མཱ་ཡིན་ཅུའུ་ནས་གོ་མིན་ཏང་ཚོགས་པ་གི་ཚོགས་གཙོ་གི་ལས་ཁུར་ནས་རྩ་དགོངས་ཞུས་འདུག་པ་དང་། དེ་བཞིན་བློན་ཆེན་ལྷན་ཚོགས་ལ་བསྐྱར་སྒྲིག་བཏང་ཡོད་འདུག། རེས་གཟའ་སྤེན་པ་ཉིན་ཐའེ་ཝན་ས་གནས་ཀྱི་འོས་བསྡུ་གི་ནང་གཞུང་འཛིན་གོ་མིན་ཏང་ཚོགས་པ་ལ་འོས་བསྡུ་ནང་ཕམ་ཉེས་ཆེན་པོ་བྱུང་ཡོད་པ་དང་། ཆབས་ཅིག་ ཚོགས་ཁག་དམངས་གཙོ་ཡར་ལྡན་ཚོགས་པ་ལ་འོས་བསྡུ་གི་རྒྱལ་ཁ་ཐོབ་ཡོད་པ་རེད། རེས་གཟའ་ལྷག་པ་ཉིན་སྲིད་འཛིན་མཱ་ཡིན་ཅུའུ་ནས་འོས་བསྡུ་ཕམ་ཉེས་ཀྱི་འགན་འཁྲི་ངོས་ལེན་ཞུས་པ་གི་ཐོག་གོ་མིན་ཏང་ཆབ་སྲིད་ཚོགས་པ་གི་ཚོགས་གཙོ་ལི་ཁི་ནས་རྩ་དགོངས་ཞུས་འདུག་པ་དང་། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝུའུ་ཀོ་ཡི་བར་སྐོར་གྱི་ཚོགས་གཙོ་ལ་བསྐོ་གཞག་བྱ་རྒྱུ་གི་གཏན་འཁེལ་ཡོད་འདུག་ལ། དེ་བཞིན་སྲིད་བློན་གཞོན་པ་མའོ་ཀྲི་གོ་སྲིད་བློན་དུ་བསྐོ་གཞག་བྱ་རྒྱུ་གི་གསལ་བསྒྲགས་བྱས་འདུག་གནད་དོན་དབྱེ་ཞིབ་པས་ཀྱིས་གཞུང་འཛིན་གོ་མིན་ཏང་ཚོགས་པ་ལ་འོས་བསྡུ་ཕམ་ཉེས་དང་ཚོགས་ཁག་དམངས་གཙོ་ཡར་ལྡན་ཚོགས་པ་ལ་རྒྱལ་ཁ་ཐོབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། མཱ་ཡིན་ཅུའུ་གིས་དབུ་ཁྲིད་པའི་གཞུང་འཛིན་ཚོགས་པས་རྒྱ་ནག་སྐམ་ས་ཆེན་མོ་དང་ཚོང་འབྲེལ་གཙོ་བོ་བྱེད་པའི་འབྲེལ་ཐག་ཉེ་བའི་སྲིད་ཇུས་ལ་མང་ཚོགས་ཀྱིས་མ་འདོད་པ་གི་རྣམ་པ་གསལ་འདེབས་མཚོན་པ་རེད་ཅེས་དབྱེ་ཞིབ་བྱེད་བཞིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་ཡིན། གཤམ་ལ་གསར་འགྱུར་སྤྱིར་བཏང་གི་ལེ་ཚན་གཟིགས་རོགས་གནང་། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གསར་འགྱུར་དཔྱད་ཞིབ་ལེ་ཚན་སྙན་སྒྲོན་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། ང་བློ་བཟང་ཡེ་ཤེས་ཡིན། བཀྲ་ཤིས་བདེ་ལེགས། ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་ཀྱི་ལྷན་ཚོགས་དེ་ཉེ་ལམ་སྤྱི་ཟླ་11པའི་ཚེས་26དང་27ཉིན་གཉིས་རིང་ལ་བལ་ཡུལ་རྒྱལ་ས་ཁཱཐ་མན་ཌུ་ནང་ལ་ལྷན་ཚོགས་གནང་བ་རེད། ད་རེས་ལྷན་ཚོགས་དེ་ཐེངས་18པ་དེ་ཆགས་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་རེད་དེ། དེ་བཞིན་བྱས་རྗེས་ད་དབུ་ཁྲིད་རྣམ་པ་ཚོས་ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་ཀྱི་ལས་དོན་དེ་གྲུབ་འབྲས་ལྡན་པ་ཅིག་བྱུང་མི་འདུག་ཐོག་མར་ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་དེ་1985ལོ་ལ་ཚུགས་པ་རེད། ད་ལྟ་2014བར་དུ་བརྩིས་དུས་ཧ་ལམ་ལོ་ངོ་30ཙམ་ཕྱིན་ཡོད་རེད། དེ་ནས་གྲུབ་འབྲས་ལྡན་པ་ཅིག་བྱུང་མི་འདུག་ཟེར་ཚང་མས་ངོས་ལེན་གནང་གི་ཡོད་རེད། དེའི་རྒྱུ་དང་རྐྱེན་ག་རེ་ལ་ཆགས་ཀྱི་ཡོད་ན། རེད། ད་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཁྱེད་རང་དཔྱད་པ་གནང་གི་རེད། ངས་འདུག་སེ་དོ་སྣང་བྱེད་ཡག་བྱས་པ་ཡིན་ན། ད་ད་ལྟ་སྲིད་བློན་ན་རེན་དྲ་མོ་དི་གིས་བཀའ་སློབ་ནང་ལ་གསུངས། གསལ་པོ་ཞེ་པོ་གསུངས་སོང་བསམ་གྱི་འདུག་དཔེར་ན་སྲིད་བློན་མཆོག་ག་རེ་གསུངས་པ་རེད། ད་རྒྱ་གར་སྲིད་བློན་གྱི་གསུང་བཤད་ནང་ལ་ག་རེ་གསུངས་པ་རེད་ཟེར་ན། ལྷོ་ཨེ་ཤི་ཡ་གི་མཐུན་ཚོགས་སྐོར་ལ་ཡ་བཀའ་མོལ་གསུང་དུས། མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་ཡ་ད་དབྱིན་ཇིའི་ཚིག་ནང་ཡིན་ན་cynicism་དང་skepticism། དོགས་འཆར་དང་རང་བཞིན་གྱི་ད་ཅིག་ཞེ་དྲག་གྲུབ་འབྲས་ཞེ་དྲག་ཐོན་ཡ་ཡོད་མ་རེད་བསམ་ལམ་སང་ཡིད་ཐང་ཆད་པའི་ཚོར་བ་ཅིག་ཡོད་རེད། ད་གཞི་རྩ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་བར་དུ་དཔེར་ན་ཆ་བཞག་པ་ཡིན་ན་མཐུན་ཚོགས་དེ་འདྲ་མང་པོ་བྱུང་བ་རེད། མཉམ་འབྲེལ་མཐུན་ཚོགས་དེ་འདྲ་European Union་ཟེར་ནས་ཡུ་རོབ་ཀྱི་མཐུན་ཚོགས་བྱུང་བ་རེད། དཔལ་འབྱོར་གྱི་སྟོབས་ཤུགས་ཞེ་དྲག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ལྷོ་ཤར་ཨེ་ཤི་ཡ་མཐུན་ཚོགས་ASEAN་ལ་བྱུང་བ་རེད། རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཐའི་ལེན། ཝེ་ཏི་ནམ། ལའོ་སི། ཀེམ་བོ་ཌི་ཡ་དེ་འདྲའི་བར་ལ་ཡ་དངོས་པོ་གཅིག་རྒྱལ་ཁབ་གཅིག་ནང་ལ་བཟོ་གི་བཟོ་གི་ཆ་ཤས་གཅིག་རྒྱལ་ཁབ་གཅིག་ནང་བཟོས། ཡང་ཆ་ཤས་གཞན་དག་དེ་ཕར་རྒྱལ་ཁབ་གཞན་དག་ཅིག་ནང་འཁྱེར་ཕྱིན་བཟོས། ཨ་ནི་ཚོང་འགྲེམས་ཐུབ་པ་དེ་བྱུང་བ་རེད། དེ་འདྲ་ལ་བལྟས་ཡོང་དུས་རྒྱ་གར་གྱི་ད་ལྟ་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་དེ་འབྲས་བུ་གང་ཐོན་ཡ་དང་ནུས་པ་ཐོན་ཡོང་བ་རེད། ལགས་རེད། ད་ལྷོ་ཤར་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་འདིའི་ནང་ནུས་པ་ཐོན་མེད་པ་གསལ་པོ་ཞེ་པོ་ཅིག་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་གསུངས་ཡོད་རེད། ཁོང་གི་གསུང་བཤད་ནང་ལ་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་བརྒྱད་ཡོད་རེད། བང་ལ་དེཤ། བུ་ཊན། རྒྱ་གར། མཱལ་དིབ། ནེ་པཱལ། ཕ་ཀི་སི་ཐན། ཤྲི་ལང་ཀ། བྱས་རྗེས་རྒྱལ་ཁབ་བརྒྱད་ཡོད་རེད། རྒྱལ་ཁབ་བརྒྱད་ཀྱིས་རྒྱལ་སྤྱིའི་ནང་ལ་འཛམ་གླིང་ནང་ལ་ཚོང་སྒྱུར་བྱས་པའི་དངུལ་གྱི་བསྡོམས་འབོར་གྱི་བརྒྱ་ཆ་5ཙམ་མ་གཏོགས་ཨ་ནི་རྒྱལ་ཁབ་བརྒྱད་འདི་ནང་ཁུལ་ཚོང་འབྲེལ་བྱེད་ཀྱི་མི་འདུག་ཟེར་གྱི། དེ་འདྲ་ཡིན་དུས་རྩ་བའི་རྒྱལ་ཁབ་བརྒྱད་འདི་ད་ལྷོ་ཨེ་ཤི་ཡའི་ནང་ལ་ས་ཁུལ་གཅིག་ལ་ཆགས་བསྡད་ཡོད་རེད། རྒྱ་གར་འདི་དེའི་ནང་ནས་སྟོབས་ཆེན་རྒྱལ་ཁབ་ཅིག་རེད། རྒྱལ་ཁབ་བདུན་གྱི་མཉམ་དུ་ས་འབྲེལ་ཡོད་པ་ཅིག་ཡིན་པ་རེད། དེ་ཡིན་ན་ཡང་ད་ཞེ་དྲག་གི་ཚོང་འབྲེལ་དེ་ཉུང་ཉུང་འདུག་གསུང་ཡས་དེ། ཨ་ནི་གཙོ་ཆེ་ཤོས་དེ་ད་རྒྱལ་ཁབ་འདི་གས་འབྲེལ་མཐུད་ཡག་པོ་ཅིག་བྱེད་ཐུབ་མི་འདུག་ད་འབྲེལ་མཐུད་དེ་ཆོས་དང་རིག་གཞུང་གི་འབྲེལ་མཐུད་ཡོང་གི་རེད། རིགས་རུས་ཀྱི་འབྲེལ་མཐུད་ཡོང་གི་རེད། ད་དེ་འདྲའི་གི་ཐོག་ནས་དཔེར་ན་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན། ཨ་ནི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་འདི་གས་ཚང་མ་ལོ་ཅིག་ནང་པ་ཡིན་པ་དང་། ཨ་ནི་མ་ཅིག་གི་ཆོས་དང་རིག་གཞུང་གི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་རྒྱལ་ཁབ་ཕན་ཚུན་དཔེར་ན་ཅིག་སྤྱི་སྤྱོད་སྣུམ་འཁོར་གྱི་ཐོག་ནས་འབྲེལ་མཐུད་བྱེད་པ་དང་། དེ་མིན་ན་རི་ལི་ལྕགས་ལམ་གྱི་ཐོག་ནས་འབྲེལ་མཐུད་བྱེད་པ་དང་། ཨ་ནི་ཚོང་འབྲེལ་གྱི་ཐོག་ནས་འབྲེལ་མཐུད་བྱེད་པ་དེ་ཚོ་མི་འདུག་ཟེར། ད་རེས་ལྷན་ཚོགས་འདིའི་ནང་ལ་གལ་ཆེ་ཤོས་དེ་ཚོང་འབྲེལ་གྱི་གྲོས་མཐུན་དེ་འཇོག་ཐུབ་པ་སོང་ཙང་། ད་ཡང་བལ་ཡུལ་གྱི་གསར་འགྱུར་བརྒྱུད་ལམ་ནང་ལ་ཏན་ཏན་ད་རེས་དེ་གྲུབ་འབྲས་ཐོན་པ་ཅིག་བྱུང་སོང་ཅེས་བལ་ཡུལ་ལ་ཁེ་ཕན་བསམ་གྱིས་མི་ཁྱབ་པ་ཅིག་ཐོབ་པ་འདུག་ཟེར། ད་དེ་གཅིག་དེ་མིན་འགྲོ་གསུངས་འདུག་ཚེ་བརྟན་ལགས། བལ་ཡུལ་གྱི་སྲིད་བློན་གྱིས་དེ་ཞེ་པོ་ཅིག་རྒྱལ་ཁ་རེད་ཟེར་འཕྱར་བསྡད་ཀྱི་འདུག་རྒྱུ་མཚན་གཅིག་དེ་མིན་འགྲོ་བསམ་གྱི་འདུག་གཅིག་བྱས་ན་བལ་ཡུལ་རྒྱལ་ཁབ་ལ་ཡ་ད་ལྟ་རྒྱ་གར་མཉམ་དུ་ཚོང་འབྲེལ་གློག་གི་འབྲེལ་བ་ཞུ་ཡ་དང་དེ་འདྲའི་ཐོག་ནས་གཅིག་ཡིན་སྲིད་ཀྱི་རེད། གཞི་རྩ་གཅིག་ཁོ་རང་ད་རྒྱལ་ཁབ་ནང་ལོགས་ལ་ཡ་ད་རིང་ལྷན་ཚོགས་འདི་ཚུགས་ཐུབ་ཙང་གཅིག་དེ་འདྲའི་ཐོག་ནས་གསུང་གི་ཡོད་ན་མ་གཏོགས། གཞི་རྩའི་གི་གོང་དུ་ད་ཚེ་བརྟན་ལགས་གླེང་བ་ནང་བཞིན་རེད། དངོས་ཡོད་ད་དོན་དངོས་ལ་ཡ་གཅིག་གི་གྲུབ་འབྲས་ཟེར་མཁན་བསྟན་ཡ་ཟེར་མཁན་བྱུང་ཡོད་མ་རེད་པ། ད་ལྟ་གློག་ཤུགས་མཁོ་འདོན་གྱི་ནུས་པ་བརྗེ་ལེན་དང་དེ་འདྲས་ལ་ཡ་གཅིག་དེ་གནང་ཡ་མ་གཏོགས་འགྲིམ་འགྲུལ་རེད། གང་ཅིའི་ཐད་ནས་གང་བྱུང་ཡོད་མ་རེད། དཔེར་ན་ཚེ་བརྟན་ལགས་ཀྱིས་བཀའ་མོལ་གླེང་བའི་སྐབས་དུས་དེ་ལ་ད་ལྟ་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དེ་གྱད་ཀྱིས་པ་ཀི་སི་ཐན། བང་ལ་དེཤ་གསུངས་པ་རེད། པ་ པ་ཀི་སི་ཐན་བང་ལ་དེ་ཤི་དང་རྒྱ་གར་དེ་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་མི་འབོར་ཞེ་པོ་ཆེན་པོ་ཡིན་རྒྱུ་ཆེ་བ་དེ་ཚོ་ཡིན་དུས་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་དངོས་གནས་དྲང་གནས་རྒྱ་གར་གྱི་དབུ་ཁྲིད་ད་ལན་གྱི་སྲིད་བློན་ཙམ་མ་རེད། དེ་སྔའི་གི་རྒྱ་གར་གྱི་གཞུང་གི་དབུ་ཁྲིད་ཡུན་རིང་པོ་ཅིག་ནས་ཁོ་རང་ཚོ་དགོངས་པ་ག་རེ་བཞེས་ཡོད་ཟེར་ན། ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་ནང་བཞིན་ཅིག་བྱུང་བའི་མཉམ་འབྲེལ་མཐུན་ཚོགས་ཡག་པོ་བྱུང་བ་ཡིན་ན་དེའི་ནང་དངུལ་གྱི་དཔེར་ན་ཆ་བཞག་ན་དངུལ་ལོར་ཆ་བཞག་པ་ཡིན་ན་གཅིག་རྩ་གཅིག་ལ་གནས་པ་དེ་འདྲ་ཡག་པོ་བྱུང་བ་ཡིན་ན་ཨ་ནི་དཔལ་འབྱོར་ཡག་པོ་ཆགས་ཀྱི་རེད་བསམ་དགོངས་པ་འདི་བཞེས་ཀྱི་ཡོད་རེད་བ། ལགས་རེད། ད་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་ཆ་མཚོན་པ་ཡིན་པ་ཡིན་ན་རྒྱལ་ཁབ་དེ་གས་ཚང་མ་ལོ་དེ་སྔོན་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་དེ་ཚོ་བརྒྱབ་བྱས་ད་ཅིག་བདེ་འཇགས་མེད་པའི་ཐོག་ནས་རྒྱལ་ཁབ་དང་ཨ་ནི་མི་མང་བཅས་པ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། དེ་ཡིན་ན་ཡང་ད་ཆ་ད་རྒྱལ་ཁབ་འདི་གས་མཉམ་འབྲེལ་གྱི་ཐོག་ནས་དངོས་གནས་ཕྱོགས་ཚང་མ་ལོ་དགེ་ཕན་ཞེ་དྲག་གི་ཆེན་པོ་ཡོད་རེད། ཡིན་ན་ཡང་དེའི་གནས་སྟངས་གཅིག་རེད། ད་ལྟ་ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་འདི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་བརྒྱད་ཡོད་པ་འདི་གས་ནང་ནས་ད་རྒྱལ་ཁབ་འདི་གས་ནང་ནས་དཔེར་ན་གཅིག་གི་ས་ཁྱོན་དང་མི་འབོར་གྱི་ཆ་ནས་བྱས་པ་ཡིན་ན་བརྒྱ་ཆ་70་ཙམ་རྒྱ་གར་ཡིན་པ་རེད་སོང་། ད་ལྟ་རྒྱལ་ཁབ་གཞན་དག་དེ་གས་ཧ་ཅང་གི་ཆུང་ཆུང་ཅིག་དང་ཨ་ནི་རྒྱ་གར་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་ཕྲན་བུ་ཁོད་མི་མཉམ་པ་ཅིག་ཡོད་རེད། དེ་འདྲས་ཡིན་དུས་ད་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་དགྲ་ཁ་གཏད་དུ་གནས་བྱས་ཡོད་པ་སོང་ཙང་ག་དུས་ཡིན་ན་ཡང་པ་ཀི་སི་ཐན་གྱི་ཐོག་ནས་ད་འགོག་རྐྱེན་བཟོ་གི་ཡོད་རེད། ལྷག་པར་དུ་དཔེར་ན་ད་རེས་པ་ཀི་སི་ཐན་གྱི་འགོག་རྐྱེན་བཟོ་སྟངས་རེད་དེ་གཙོ་བོ་གཅིག་ཨ་ནི་སྤྱི་སྤྱོད་སྣུམ་འཁོར་རྒྱལ་ཁབ་ཕན་ཚུན་འགྲུལ་བཞུད་བྱེད་རྒྱུ་དང་ད་ག་ནང་བཞིན་གྱི་ཨ་ནི་རི་ལིའི་ལྕགས་ལམ་འདིང་བྱས་ཕན་ཚུན་འགྲུལ་བཞུད་བྱེད་རྒྱུ་དེ་གཉིས་དེའི་ཐོག་ལ་པ་ཀི་སི་ཐན་གྱི་ཐོག་ནས་ང་ཚོ་ད་ལྟ་རྒྱལ་ཁབ་ཀྱི་ནང་ལ་ཨ་ནི་གཅིག་གི་འོ་འབྲེལ་གྱི་ཚོགས་པ་དང་དེ་འདྲའི་སྐྱིད་སྡུག་ཐོག་ནས་བསམ་ཤེས་བྱས་དང་བྱེད་མུས་རེད་སོང་། ད་ལྟ་ང་ཚོ་གྲ་སྒྲིག་མེད་ཟེར་གྱི་འགོག་རྐྱེན་བཟོས་པ་རེད་ཟེར་གསུང་བའི་གཅིག་དང་། ད་དེ་མིན་གནད་དོན་གཞན་གཅིག་པ་ཀི་སི་ཐན་གྱི་ངོས་ནས་རྒྱ་ནག་འདི་ནི་ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་ནང་ལ་བཙུགས་དགོས་ཀྱི་འདུག་ཟེར་གྱི་དེ་སྔོན་ད་རེས་ལྷན་ཚོགས་ནང་གསུངས་ཡོད་མ་རེད། དེ་སྔོན་ཅིག་གསུངས་འདུག་བ། སོང་ད་ལྟ་དེ་གསུངས་པའི་རྒྱུ་མཚན་གཙོ་བོ་རེད་དེ་རྒྱ་གར་གྱི་ཁ་གཏད་ལངས་ཡའི་ཆེད་དུ་པ་ཀི་སི་ཐན་གྱིས་དེ་འདྲ་ཅིག་ལ་དམིགས་ཀྱི་ཡོད་རེད་ཟེར་ཏེ་ཤོད་དེ་འདྲ་ཞིག་སྟོན་གྱི་འདུག་བ། ཡིན་ནའི་གཅིག་དེ་མེད་འགྲོ་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཚེ་བརྟན་ལགས་ད་ལྟ་གླེང་གཞི་དེའི་ནང་རྒྱ་ནག་དེ་གལ་ཆེན་པོ་ཆགས་པ་རེད། ད་འདི་མུ་མཐུད་ཚེ་བརྟན་ལགས་ང་ཚོ་བཀའ་མོལ་ཡོང་གི་རེད། ད་ལྟ་དཔེར་ན་ཆ་བཞག་པ་གནད་དོན་དཔྱད་ཞིབ་པ་ཚོས་འདི་གསུང་གི་ཡོད་རེད། ད་དཔེར་ན་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་འདིའི་ནང་ལ་གལ་ཏེ་ཧྥ་རན་སི་དང་འཇར་མན་གཉིས་མ་འཆམ་པ་བྱས་སོ་སོས་རྩོད་ལེན་བྱེད་ཡག་འགོ་བཙུགས་པ་ཡིན་ན་ཡུ་རོབ་མཐུན་ཚོགས་འདི་རང་བཞིན་འཐོར་འགྲོ་གི་རེད། ད་འདི་ནང་བཞིན་གྱི་ད་ལྟ་པ་ཀི་སི་ཐན་ལ་ཡ་ཆ་བཞག་པ་ཡིན་ན་གོང་ཚེ་བརྟན་ལགས་གསུང་ཡ་དག་རེད། གཙོ་བོ་ད་རིང་དཀའ་ངལ་འདྲ་བོ་ཅིག་པ་ཀི་སི་ཐན་ཆགས་བསྡད་འདུག་ཡིན་ནའི་པ་ཀི་སི་ཐན་ལ་ཡ་འདུག་ཟབ་ཏུ་ཡ་དགོངས་པ་བཞེས་པ་ཡིན་ན་པ་ཀི་སི་ཐན་གྱི་ད་རིང་སྲིད་བློན་འོས་ཤོག་ཐོབ་པའི་ཁ་ཐུག་དེ་ལ་ག་རེ་གསུངས་ཡོད་ཟེར་ན། མང་ཚོགས་ལ་ཡ་ལས་ཀའི་གོ་སྐབས་བསྐྲུན་གྱི་ཡིན། རྒྱལ་ཁབ་རྒྱ་གར་གྱི་མཉམ་དུ་ཚོང་འབྲེལ་གྱི་འབྲེལ་བ་བཙུགས་ཀྱི་ཡིན། རྒྱལ་ཁབ་ཡར་རྒྱས་གཏང་གི་ཡིན་ཟེར་གསུངས་པ་རེད། རྒྱ་གར་གྱི་སྲིད་བློན་གྱི་དམ་འབུལ་ལ་ཕེབས་པ་རེད། ཁོ་རང་རྒྱ་གར་དང་ལྷོ་ཨེ་ཤི་ཡ་མངའ་ཁུལ་མཐུན་ཚོགས་དང་དེ་གས་ཡག་པོ་བཟོ་ཡ་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་རེད། དགོངས་པ་འཁོར་གྱི་ཡོད་རེད་བསམ་གྱི་ཡོད་རེད། ད་ཡིན་ནའི་ནང་ལོགས་ལ་ཡ་དམག་དཔོན་དེ་ཚོས་ཀྱི་ད་ཅིག་དྲག་པོའི་དཔུང་དམག་དེ་ཚོས་འདོད་པ་མེད་པ་དེ་ཤུགས་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་འདྲ། ལགས་རེད། ད་རྩ་བའི་པ་ཀི་སི་ཐན་གྱི་ཐོག་ནས་ཏན་ཏན་འགོག་རྐྱེན་བཟོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དཔེར་ན་ད་རེས་ལྷན་ཚོགས་སྐབས་ལ་ལྷན་ཚོགས་གནང་རྗེས་དབུ་ཁྲིད་རྣམ་པ་ཚོ་འདུག་བྱས་རྗེས་གྲལ་ནང་ལ་བཞུགས་པའི་སྐབས་ལ་ད་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་པ་ཀི་སི་ཐན་གྱི་སྲིད་བློན་ནཱ་ཝཱ་ཤ་རིབ་རྣམ་གཉིས་ཕྱག་གཏོང་རེས་ཙམ། ཕན་ཚུན་འཚམས་འདྲི་ཞུ་རེས་ཙམ་མ་གནང་བ་བྱས་རྗེས་དེ་འདྲའི་གནས་སྟངས་ཞེ་དྲག་གི་དཀའ་ངལ་ཆེན་པོ་བྱུང་ཡོད་དུས། ཨ་ནི་བལ་ཡུལ་གྱི་སྲིད་བློན་སུ་ཤིལ་ཁོ་རེ་ལགས་ཀྱིས་དུ་ལེ་ཁལ་ཞེས་པའི་ད་ཡུལ་གཅིག་ཡུལ་སྐོར་སྤྲོ་འཆམ་གནང་ས་རི་བོ་གཅིག་གི་རྩེ་ཅིག་ཡོད་རེད། ཨ་ནི་དེ་ནས་ཕར་གཟིགས་པ་ཡིན་ན་བོད་ཀྱི་རི་བོ་དེ་ཚོ་ཡང་མཇལ་ཐུབ་ཡས་ཀྱི་དེ་འདྲའི་གི་ད་ཡུལ་སྐོར་སྤྲོ་འཆམ་གནང་སའི་གི་དཔེ་ལྟ་ན་སྡུག་པའི་ཨ་ནི་རི་བོ་གཅིག་ཡོད་རེད། དེའི་ནང་ལ་ད་སྤྲོ་སྐྱིད་ཁང་དེའི་ནང་ལ་ཁོ་རང་ཚོ་གདན་འདྲེན་ཆེད་མངགས་ཞུས་རྗེས། ཨ་ནི་སྐབས་དེ་དུས་གཞི་ནས་ན་རེན་དྲ་མོ་དི་གིས་ནཱ་ཝཱ་ཤ་རིབ་དང་ཕྱག་བཏང་རེས་བསྩལ་གནང་བ་དང་། ཨ་ནི་དེ་ཙམ་མ་ཟད་པའི་ད་མཇུག་བསྡོམས་སྐབས་ལ་ཨ་ནི་ཁོ་རང་གཉིས་དངོས་གནས་པའི་ཕྱག་ཕར་ཚུར་ཆེད་བཏང་རེས་གནང་དེ་འདྲའི་བྱུང་བ་སོང་ཙང་། ད་ཁོ་རང་གཉིས་ཀྱི་དབུ་ཁྲིད་རྣམ་པ་ཚོའི་གནང་ཕྱོགས་ད་གའི་ཐོག་ནས་ད་གལ་ཆེན་ཞིག་བཟོ་འདུག་ཅེས་གསུང་ཡས་གཅིག་དང་། ད་ཕྱོགས་གཞན་གཅིག་དེ་རྗེས་ང་ཚོ་གོང་དུ་རྒྱ་ནག་བྱུང་བ་དེ་རེད། དཔེར་ན་རྒྱ་ནག་གི་ཐོག་ནས་དེ་སྔོན་ཤྲི་ལང་ཀའི་ནང་ལ་ད་ཅིག་མཚོ་ཁའི་གྲུ་གཟིངས་བབས་ཚུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་གི་རོགས་རམ་འོག་ནས་བཟོས་པ་རེད། དེ་ཐོག་མར་ཤྲི་ལང་ཀའི་ད་དཔེ་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་གར་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། རྒྱ་གར་གཞུང་ལ་རོགས་རམ་གནང་རོགས་གནང་ཟེར་ཅིག་ཞུས་པའི་སྐབས་ལ། སྐབས་དེ་དུས་ཨ་ནི་རྒྱ་གར་གཞུང་འདི་ཀོང་གྷི་རེས་པར་ཊི་སྲིད་དོན་ཚོགས་པས་བཟུང་བའི་སྐབས་ཅིག་རེད་སོང་ཙང་། དེ་དུས་ལོ་ངོ་10འི་རིང་ལ་ད་བ་ནས་དེ་དུས་ད་ཏ་མིལ་ནཱ་ཌུའི་ནང་ལ་ཏ་མིལ་ཏཱ་གི་གྱེན་ལོག་ཚོགས་པ་དང་གཞུང་འཛིན་དབར་ལ་དཀའ་རྙོག་དེ་ཡོད་པ་སོང་ཙང་། ད་ཏ་མིལ་ནཱ་ཌུའི་གི་DMKསྲིད་དོན་ཚོགས་པའི་ཐོག་ནས་དབུས་གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་སོང་ཙང་། ད་དཀའ་ངལ་སྤྲད་རྗེས་གང་ལྟར་རྒྱ་གར་གཞུང་གི་ལོ་ངོ་10་ཆུད་ཟོས་ཕྱིན་དུས། དེའི་གོ་སྐབས་དེ་ཨ་ནི་རྒྱ་ནག་གིས་ཟིན་བྱས་ད་ཆ་མ་གིའི་མཚོ་ཁའི་བབས་ཚུགས་དེ་བརྒྱབ་ཡོང་དུས། ད་རྒྱ་གར་ལ་ཏན་ཏན་བདེ་འཇགས་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཆགས་ཡོད་དུས། ད་གང་ལྟར་པ་ཀི་སི་ཐན་གྱི་ངོས་ནས་ཡིན་ན་ཡང་ ཨ་ནི་རྒྱ་གར་གྱི་ཁ་གཏད་ལ་རྒྱ་ནག་དེ་ཨ་ནི་ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་དེའི་ནང་ལ་གལ་ཏེ་འཛུལ་ཞུགས་ཐུབ་པ་ཡིན་ན་ཡག་པོ་མི་ཡོང་ངས་ཟེར་ཏེ་ཁོ་རང་ཚོས་དེ་སྔ་ཡིན་ན་འབད་བརྩོན་ལན་མང་གནང་འདུག་བ། ད་ག་རང་དེ་པ་ཀི་སི་ཐན་འབད་བརྩོན་དེ་ད་ག་རང་རྒྱ་ནག་དེ་ཡ་དེའི་ནང་ཁྲིད་ཡོང་ཡ་ཞིག་ད་རེད། ཡིན་ནའི་རྒྱ་གར་གྱི་འབད་བརྩོན་དེ་རྒྱ་ནག་དེའི་ནང་ལ་ཡ་ཡོང་ཡ་གི་འདོད་པ་རྩ་བ་རང་ཡོད་མ་རེད། རྒྱ་ནག་བཀག་ཡོང་ཡིན་ནའི། ད་ལྟ་ལྷོ་ཨེ་ཤི་ཡའི་མཐུན་ཚོགས་མཉམ་འབྲེལ་མཐུན་ཚོགས་དེའི་ལམ་ལྷོང་མ་བྱུང་། དཔེར་ན་ཆ་བཞག་པ་ཡིན་ན་ཚེ་རྣམ་རྒྱལ་ལགས་ཁོང་ད་ལྟ་དེ་ཤྲི་ལང་ཀའི་འབྲེལ་བ་སྐོར་ལ་གསུངས་པ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་མངའ་སྡེའི་ནང་ལོགས་གཞུང་འཛིན་སྐྱོང་བསྡད་མཁན། དཔེར་ན་ཆ་བཞག་ན་རྒྱ་གར་དབུས་གཞུང་ལ་ཡ་ད་ལྟ་བང་ལ་དེ་ཤི་མཉམ་དུ་ལ་ཡ་འབྲེལ་ལམ་སྐྱོང་ཡོང་དུས། ད་ལྟ་ནུབ་བེང་གོལ་ནང་ལོགས་མངའ་སྡེ་གཞུང་གིས་དེ་ལ་ཡ་མཐུན་འགྱུར་དང་ཅིག་རོགས་རམ་མ་གནང་ཡ་དང་དེ་འདྲས་ཀྱི་དཀའ་ངལ་ཅིག་ཐོག་ནས། དཀའ་ངལ་ཁག་ཅིག་ནང་ཁུལ་ཆབ་སྲིད་དང་རྐྱེན་པས་དེ་འདྲས་དཀའ་ངལ་ཅིག་ཡོང་གི་ཡོད་ས་རེད། ཡིན་ནའི་ངས་གཞི་རྩ་ཆེན་པོ་ཞིག་ནས་བལྟས་པ་ཡིན་ན། ང་རང་སེམས་ནང་ལ་ཡ་འདི་འདྲ་ཞིག་འཁོར་བྱུང་། གལ་ཏེ་ང་རང་ཚོ་བོད་ནས་ཕེབས་མཁན་གྱི་བོད་པ་རྒན་པོ་ཅིག་བགྲེས་སོང་ཅིག་གིས་གལ་ཏེ་ད་ལྟ་གནད་དོན་འདི་དཀའ་ངལ་ག་པར་ཆགས་པ་འགྲེལ་བཤད་ཞིག་བརྒྱབ་དང་ཟེར་བྱས་ནས་གསུངས་པ་ཡིན་ན། དེ་ལ་ཡ་འགྲེལ་བཤད་རྒྱག་ཡ་དེ་འདི་ཆགས་ཀྱི་མེད་འགྲོ་བསམ་འདུག་ང་རང་ཚོ་སྔོན་མ་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་བཞུགས་པའི་ཁ་ཐུག་དེ་ལ་ད་ང་རང་ཚོ་བོད་པའི་སྤྱི་ཚོགས་དེ་རྗེས་ལུས་ཞེ་པོ་ཞིག་ཐེབས་ཤག་དེའི་ནང་ལོགས་ལ་ཡ་ང་རང་ཚོ་ད་དེང་དུས་ཀྱི་སློབ་གྲྭ་བཙུགས་དགོས་འདུག་གསུངས་དུས། སློབ་གྲྭ་ད་ནི་དཔེར་ན་རྒྱལ་རྩེ་དང་འདི་ཁུལ་འདི་དུ་ཨིན་ཇི་སློབ་གྲྭ་བཙུགས་ཡོང་དུས། སློབ་གྲྭ་བཙུགས་ཡག་ལ་ཡ་དཀའ་ངལ་འཕྲད་ཡག་གཙོ་བོ་གཅིག་དགོན་སྡེ་གྲྭ་ཚང་སྐབས་དེའི་སྐབས་ཀྱི་དགོན་སྡེ་གྲྭ་ཚང་ནང་ལོགས་མཁན་པོ་དང་དེ་འདྲས་ཀྱི་དགག་པ་གནང་། དེའི་དགག་པ་གནང་ཡག་དེ་ང་ཚོས་ཞིབ་འཇུག་བྱས་པ་ཡིན། དེའི་ནང་ལོགས་ཡོད་ཀྱོག་ད་ལྟ་རྒྱ་མིའི་ཆོས་ཞུགས་ལ་ཡོད་པའི་རྒྱ་མི་དེ་ཚོས་སློབ་སྟོན་བྱས་བྱས་ད་ཡེ་ཤུ་གི་ཆོས་སྤེལ་གྱི་རེད། ནང་པའི་ཆོས་སློབ་གཉེར་དེ་གི་ད་ག་ནང་བཞིན་ཆགས་ཀྱི་འདུག་བསམ་གྱི་ཡོད་རེད་ངས། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་པ་ཀི་སི་ཐན་ལྷོ་ཨེ་ཤི་ཡ་གི་མཐུན་ཚོགས་རྒྱལ་ཁབ་དེ་ནང་འགྲོ་དུས་རྒྱ་ནག་གི་ཤུགས་རྐྱེན་ཞེ་པོ་ཅིག་སྤྲད་ཡོང་དུས། དེ་འགོག་རྐྱེན་དེ་རྒྱ་ནག་ལ་ཡང་ངོ་སྲུང་དགོས་ཡ་དང་། རྒྱ་ནག་གིས་ངོ་སྲུང་ཞེ་པོ་བྱས་ཡོང་དུས་དཀའ་ངལ་གཙོ་བོ་གཅིག་རྒྱ་ནག་ནས་འཕྲད་ཀྱི་འདུག་བསམ་གྱི་ཡོད་རེད། ལགས་རེད། ད་གང་ལྟར་འཛམ་གླིང་ནང་ལ་ད་རྒྱལ་ཁབ་སོ་སོ་སོས་ཟུར་དུ་གནས་ཐུབ་ཀྱི་ཡོད་མ་རེད། ཚང་མ་གཅིག་ལ་གཅིག་བརྟེན་ཆགས་བསྡད་ཡོད་རེད་ཟེར། གོ་ལ་གཅིག་གྱུར་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲའི་གི་གནས་སྟངས་འོག་ནས་ད་རྒྱལ་ཁབ་ས་ཁུལ་སོ་སོ་སོ་མཐུན་སྒྲིལ་གྱི་ཐོག་ནས་མཉམ་འདུས་ཀྱི་འགན་འཁྱེར་བྱས་འཕེལ་རྒྱས་མཉམ་དུ་འགྲོ་རྒྱུ་འགྲོ་དང་། ཨ་ནི་རང་ཉིད་གཅིག་པོ་ཁེར་རྐྱང་དུ་བསྡད་ནས་རྗེས་ལུས་ཐེབས། དེ་གཉིས་གཉིས་གདམ་ག་སོར་ཆགས་པའི་སྐབས་ལ། ད་ལྟའི་ཆ་ལ་ལྷོ་ཨེ་ཤི་ཡའི་མཉམ་འབྲེལ་མཐུན་ཚོགས་ཀྱི་ལྷན་ཚོགས་དེའི་ཐོག་ནས་ད་ལྟ་བར་དུ་གྲུབ་འབྲས་བྱུང་མི་འདུག་ཡིན་ནའི་འབྱུང་འགྱུར་ད་རྒྱ་གར་གྱི་འགན་འཁྱེར་བྱས་ཨ་ནི་ཡར་ཐོན་ཡོང་བ་ཅིག་བྱ་རྒྱུའི་ཐོག་ལ་འབད་བརྩོན་ལྷོད་མེད་གནང་གི་ཡིན་ཟེར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་གསུངས་ཡོད་རེད། སོང་ཙང་ད་སྐབས་19་པའི་ལྷན་ཚོགས་དེ་ཕ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ལ་འཚོགས་རྒྱུ་རེད། 2016་ལོ་ལ། སོང་ཙང་སྐབས་དེ་དུས་ད་གྲུབ་འབྲས་ག་རེ་ཡོང་གི་འདུག་གས་མི་འདུག་གས་འདི་ང་ཚོས་གཟིགས་རྒྱུ་རེད། དེ་རིང་གི་བགྲོ་གླེང་ལེ་ཚན་འདི་ད་ག་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། མཇུག་ཏུ་བོད་ཀྱི་ཟློས་གར་ཚོགས་པས་བཏང་བའི་གི་གསུང་བསང་གི་མཛད་འཕྲིན་ཞེས་པའི་གི་གླུ་གཞས་དེ་གཟིགས་རོགས་གནང་།